ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ཁ་སང་གི་སློབ་ཚན་འགྲོ་རྒྱུ་ནས་མར་འོག་ལ་འགྲོ་གི་ཡིན་རེད་བ། ད་ཁ་སང་ང་ཚོ་ཤོག་གྲངས་26་མི་ཞིག་འགྲོ་ཚར་བ། ཁ་སང་ང་ཚོ་ག་བ་ནས་མཚམས་བཅད་རེད་ལབ་ན། ཨ་ནི་རྡ་རམ་ས་ལ་ཕེབས་པ་དགའ་བསུ་ཞུ། ཡང་བསྐྱར་ཨ་ནི་མཇལ་བ་ལ་དགའ་བོ་བྱུང་ལབ་བསམ་ཤེས་ང་ཚོ་ཁ་སང་འགྲོ་ཚར་བ་འདི་མི་ཞིག་ད་དེ་རིང་ང་ཚོ་འདི་སྒོ་ནས་མར་འགྲོ་ཡ་རེད་བ། ངས་ཚན་ཁྲ་ཅིག་འགྱུར་བ་བཏང་དགོས། དམར་པོ་ཞིག་བཏང་དགོས་ར། ད་དེ་རིང་ང་ཚོ་འདི་ནི་སློབ་ཚན་ག་ཚོད་རེད། གསུམ་པ་གི་གསུམ་པ་འགྲོ་དགོས་ར། འདི་ནང་ལ་ཁོ་རང་གི་དབྱེ་བ། 常见 常见 问题与对话 常见 问题与对话 常见 ལ། 常 ལབ་ཟེར་ན་དུས་རྒྱུན་དུ་ལ་རྟག་པར་ཞུ་བ། 见 ལབ་ཟེར་ན་ཐུག་པ། 常见 ལབ་ཟེར་ན་དུས་རྒྱུན་དུ་མཐོང་ཡ་ཡོད་རྒྱུ། ད་དུ་དུ་ཡུ་སི་ཧྥུལ་ལབ་ན་འགྲིག་འདུག 常见 问题 ལབ་ཟེར་ན་ཀོ་ཤིན་དྲི་བ་ར། ད་གནད་དོན་ལབ་ན་འགྲིག་འདུག་ར། ཀོ་ཤིན་问题 与 means དང་། ད་ང་དང་and ར། 对话 对话 means conversation གླེང་མོལ་འདྲ་རེད། ད་ངས་འདི་ལ་ཨན་སར་ལ་བྲིས་འདུག་དེ་མ་རེད། ང་ཚོ་ཀོན་ཝར་སེ་ཤན་འདྲ་རེད། ཀོན་ཝར་སེ་ཤན་ཡ། ད་常见问题与对话 ལབ་ཟེར་དེ་རྒྱུན་དུ་མཐོང་ཡ་ཡོད་རྒྱུ་གི་དྲི་བ་དང་དྲི་བ་ང་ཚོ་ཁ་བརྡ་ལོག་ར་སྐད་ཆ་བཤད། འོ་འདི་རེད་ལོག་ད་དང་པོ་དེ། First. 这是什么？这是什么？这是什么？这是 means this. དེ་ལོ་ཨ་དེ། 这是什么 means ག་རེ། ད་这是什么 means what is this? དེ་ག་རེ་རེད། 这是什么？这是什么？这是什么？དེ་ག་རེ་རེད། 这是什么？དེ་ག་རེ་རེད། 这是什么？དེ་ག་རེ་རེད། OK. 我不知道。我不知道。我不知道。我 means I. ང་རེད་བ། ང་། 我不知道。 I don't know. 不知道 ཧ་གོ་གི་མེད། 我不知道 ངས་ཤེས་ཀྱི་མེད། ངས་ཧ་གོ་གི་མེད་ལབ་གོ་ཚུལ་ཟེར། 不 ལབ་མཁན་དེ་ད་ང་ཚོ་ཚིག་གྲུབ་དགག་སྒྲ་ལོ་ར། མ་མི་མི་མེད་ལ་གཅིག་འགྲིག་མ་སོང་གཉིས་འགྲིག་མ་སོང་ལབ་ནས་不 ལབ་མཁན་དེ it's negative sentence ནང་ལ་不 ལབ་བེད་སྤྱོད་བཏང་གི་རེད་བ། So 我不知道 ལབ་ཟེར་ན་ང་ཧ་གོ་གི་མེད། 我不知道。我不知道。 I don't know རེད་བ། 为什么？为什么？为什么 ལབ་ཟེར་ན why ག་རེ་བྱས་ནས། 为什么？为什么？为什么？ Why? ད་དེ་ལ་ག་རེ་བྱས་ནས་རྒྱུ་མཚན་གང་ཡིན་ན་ཅིའི་ཕྱིར་ལབ་རྒྱུ་ར། ད་དབྱིན་ཇིའི་ཐོག་ནས why. 为什么？ Why? 现在是几点？现在是几点呢？现在是几点呢？现在 ལབ་ཟེར་ན་ད་ལྟ། ད་ལྟ། Now. ད་ལྟ། 是 means རེད་འགྲོ་ར། is ར། is རེད། ང་ཚོ་བོད་ཐོག་ནས་རེད་བེད་སྤྱོད་བཏང་འགྲིག་ར། 现在是 几点 means ཆུ་ཚོད་ག་ཚོད། 几 means ག་ཚོད་ར། 点 ལབ་ཟེར་ན་ཆུ་ཚོད། 几点 ཆུ་ཚོད་ག་ཚོད། What time? 呢 is question. 现在几点呢 ལབ་ཟེར་ན what time is it? It is now ར། ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ལབ། 现在是几点呢？ ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ལབ། 现在是几点呢？ ད་ལྟ་ཆུ་ཚོད་ག་ཚོད་རེད་ཤག་ལབ། OK. 你正在做什么呢？你正在做什么呢？你 means ཁྱོད་རང་རེད་བ། 正在 means ད་ལྟ་བྱེད་བཞིན་པ། It's ing རེད་བ། 做 means do. That means doing. 你正在做什么 means what. 呢 ལབ་ཟེར་ན་དྲི་བ་རེད་བ། ད་你正在做什么呢 ལབ་ཟེར་ན་ཁྱོད་རང་ད་ལྟ་ག་རེ་བྱེད་ཀྱི་ཡོད་ལབ། ད་ལྟ་ག་རེ་བྱེད་བཞིན་ཡོད་ལབ་ཡོད་ཀྱི་ར། ང་ཚོ་正在 ལབ་ཟེར་ན་བོད་ཐོག་ནས་བའོ་ཞ་གི་ཞི་ན་བཞིན་ལབ་རེད། བཞིན་ལབ་ཡོད་ཀྱི་ར། 我在 I am. 我在看 means watching རེད་བ། 电视 TV. ད་ང་ཚོ་གློག་བརྙན་བརྙན་འཕྲིན་ར། ང་བརྙན་འཕྲིན་ལྟ་བཞིན་ཡོད། 我正在看电视。你正在做什么呢？我正在看电视。 ང་བརྙན་འཕྲིན་ལྟ་བསྡད་ཡོད་ལབ་སོང་ར། 你的电话号码是几号？你的 means your ཁྱེད་རང་གི། 你的电话 ཁ་པར། ཁ་པར phone། 号码 ཨང་གྲངས number། 是 means is ར་རེད། 几号 ལབ་ན་ག་ཚད་ལབ་དེ་རེད། ག་ཚད། ད་དོ་དོ་ཁྱེད་རང་གི་ཁ་པར་ཨང་གྲངས་ག་རེ་རེད་ལབ་པའི་སྟངས་རེད། ཁྱེད་རང་གི་ཁ་པར་ཨང་གྲངས་ག་ཚད་རེད། ཁྱེད་རང་གི་ཁ་པར་ཨང་གྲངས་ག་རེ་རེད་རེད་བ། What is your phone number? What is your phone number? That means 你的电话号码是几号？你的电话号码是几号？That means what is your phone number? Okay? 你要去哪里？你要去哪里？你 means ཁྱེད་རང་། 要 means དགོས་པ need། 去 means འགྲོ་ར་བ go། 哪里 means where། 你去哪里？你要去哪里？要 ལབ་ཀྱི་རེད། མ་འོངས་པ་པའི་སྟངས་ཁྱོད་ག་པར་འགྲོ་དགོས་ཡོད། 你要去哪里？你要去哪里？Where are you going? 你要去哪里？ ར། 你要去哪里？OK，对吧？一起去吃饭吧。一起去吃饭吧。一起 ལབ་ཟེར་ན་མཉམ་དུ། 一起 མཉམ་དུ། 一起 ལབ་ཟེར་ན་བོད་ཡིག་ཐོག་ནས་མཉམ་དུ་རེད། ཨིན་ཇི་ཐོག་ནས་ together། 一起 together། 去 means འགྲོ། འགྲོ་ར་བ། བོད་ཡིག་ཐོག་ནས་འགྲོ། ཨིན་ཇི་ཐོག་ནས་ go། 去། 吃饭 ལབ་ཟེར་ན་ eat ར་བ། eat། 吃饭 ལབ་ཟེར་ན་ཟ་མ་ཟ་བ། ད་ཟ་བ་ལབ་དགོས་ར་བ། ད་ག་ལེར། 我们一起去吃饭吧。 མཉམ་དུ་ཟ་མ་ཟ་རུ་འགྲོ་ལབ་ད། Let's go to eat together. Let's go to eat together. ར། 一起去吃饭吧。你想吃什么呢？你 ཁྱེད་རང་། 想 ལབ་ཟེར་ན་འདོད་པ། འདོད་པ། ར། 你想吃 ལབ་ཟེར་ན་ཟ་བ། 什么 ལབ་ཟེར་ན་ག་རེ། 你想吃什么 ལབ་ཟེར་ན་ཁྱེད་རང་གང་ཟ་འདོད་འདུག་ལབ། ག་རེ་ཟ་འདོད་འདུག། What do you like to eat? 你想吃什么？你想吃什么？What do you like to eat? 你想吃什么？OK，ད་ལྟ་དེ་དགུ་པ་མི་ཤེས་ད་ར།